རྗེ་བཙུན་མི་ལ་རས་པས་མི་ལའི་སྲས་མཁར་དགུ་ཐོག་ཟེར་མཁན་དེ་བཞེངས་ཡོང་དུས་གོང་ལ། ལྷོ་བྲག་མར་པའི་བཀའ་བཞིན་དུ་བཞེངས་ཡོང་དུས་གོང་ལ། ང་རང་ཚོ་འཇིག་རྟེན་མི་ཕལ་པ་གཅིག་གིས་བལྟས་ན་དོན་དག་མེད་པ་ལྟ་བུ་ཅིག་རེད། ཡར་གཅིག་བཞེངས་བཅུག་འགྲིག་གི་མི་འདུག་ཟེར་མར་བཤིག་བཅུག་ས་ས་མེད་ལ་བཅད། རྡོ་རྡོ་མེད་ལ་བཅད་བཅུག་ཡང་ཡར་བཞེངས་བཅུག་ཡང་ཕར་བཅད་བཅུག་ཡང་ཡར་བཞེངས་བཅུག་ཚར་བརྒྱད་དགུ་ཅིག་བཟོས་པ་རེད། ང་རང་ཚོ་དེང་སང་གི་སློབ་མ་གཅིག་ལ་ཨ་ནི་ཚར་བརྒྱད་དགུ་ཅིག་བཞེངས་ཡ་ཕར་ཞོག་ད་ཁྱོད་རང་ཁང་པ་གཅིག་བཞེངས་ཟེར་ལབ་ན། ཨ་ནི་སྤོ་གནམ་ལ་བཀྱག་ཅིག་འགྲོ་གི་རེད་ད། ག་རེ་བྱེད་ཀྱི་རེད་བསམ་གི། ག་རེ་ལས་དགོས་རེད་བསམ་གི་རེད། ཁོང་གིས་ཨ་ནི་རང་གི་དགེ་རྒན་གྱི་བཀའ་དང་བླ་མའི་བཀའ་ལ་བརྩིས་བྱས་དེ་འདྲས་ཀྱི་གནང་བ་དེ་ལ་བརྟེན་བྱས་རྗེ་བཙུན་མི་ལ་རས་པས་ཚེ་དེ་ལ་ཡང་གྲུབ་པའི་གོ་འཕང་བརྙེས་སོང་བ་རེད། ད་ག་ནང་བཞིན་རྗེ་ས་སྐྱ་པཎྜི་ཏ་གིས་ཨ་ནི་རང་གི་ད་ལྟ་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་སྙུང་གཡོག་དཔེ་ལོ་མང་པོའི་རིང་ག་ལ་སྙུང་གཡོག་ཚད་ལྡན་བྱས་པ་ལ་བརྟེན་བྱས་རིག་པའི་གནས་ལྔ་ལ་མཁས་པ་ཆགས། རྒྱ་བོད་ཧོར་སོག་ཐམས་ཅད་ཀྱི་གོང་ཆེ་དགུ་ཐམས་ཅད་ཀྱི་གཙུག་ཏུ་བཀུར་བ་དེ་བྱུང་བ་ལོ་རྒྱུས་ཡོད་རེད། ད་ག་ནང་བཞིན་ཁྲི་ཆེན་བསྟན་པ་རབ་རྒྱས་ཀྱིས་ཡོངས་འཛིན་ངག་དབང་ཆོས་འབྱོར་གྱི་ཡ་ཨ་ནི་སྙུང་གཡོག་ཚུལ་བཞིན་དུ་བྱས་པ་ལ་བརྟེན་བྱས་དབུ་མའི་ལྟ་བ་རྟོགས་པའི་ལོ་རྒྱུས་ཡོད་རེད། ང་ཚོ་ད་ལྟ་བཤད་བསྡད་པ་དེ་རེད། རྗེ་རིན་པོ་ཆེ་གིས་རང་གི་བླ་མ་དེ་ཚོས་དཔེ་བླ་མ་གཅིག་དང་གཉིས་མ་རེད། དེ་འདྲའི་གི་བླ་མ་མང་པོ་ལ་བསྟེན་བྱས་ཨ་ནི་མདོ་སྔགས་རིག་གནས་དང་བཅས་པ་ལ་སློབ་གཉེར་ཚུལ་བཞིན་དུ་མཛད་ནས་གསུང་འབུམ་པོ་ཏི་18། ང་ཚོས་ད་ལྟ་གཞན་དག་གང་ཡང་ཡ་རྗེ་རིན་པོ་ཆེ་སྐུ་བཞུགས་མི་འདུག་རྗེ་རིན་པོ་ཆེ་གི་སྙན་རྩ་བཞུགས་མི་འདུག་གང་ཡང་མི་འདུག་དེ་ཡིན་ན་ཡང་ང་རང་ཚོ་གསུང་འབུམ་པོ་ཏི་18་དེ་ལ་བལྟས་པ་ཡིན་ན་ཧ་ལས་པ་ཧང་སང་ཡ་ཅིག་རེད། འོ་དེ་འདྲ་ཞིག་དུས་གོང་ལ་དེ་ཚོ་ཡོངས་སུ་རྫོགས་པ་བཤེས་གཉེན་བསྟེན་པ་ཚུལ་བཞིན་དུ་བྱུང་བ་དང་བྱུང་སྟངས་རེད། དེ་འདྲའི་གི་བཤེས་གཉེན་བསྟེན་ཚུལ་ཆུང་ཆུང་གཅིག་གི་ཡང་རྟེན་འབྲེལ་ལེགས་ཉེས་ཡང་མ་འདྲ་བ་ཡོང་རྒྱུ་ཡོད་པ་རེད། ལྷོ་བྲག་མར་པ་ལ་ཡ་རྗེ་བཙུན་མི་ལ་རས་པའི་གི་ཟངས་སྟོང་པ་དྲི་མ་མེད་པ་ཅིག་ཕུལ་བྱས། ག་རེ་ཟེར་དགོས་རེད། རྟེན་འབྲེལ་བསྒྲིགས་པ་ལ་བརྟེན་བྱས་རྗེ་བཙུན་མི་ལ་རས་པའི་ཚེ་དེ་ལ་གྲུབ་པའི་གོ་འཕང་བརྙེས་པའི་ལོ་རྒྱུས་ཡང་ཡོད་པ་རེད། སྐབས་འགའ་ལ་རྟེན་འབྲེལ་ཉེས་སོང་དུས་གོང་ལ་ལྷོ་བྲག་མར་པའི་གི་པཎ་ཆེན་ནཱ་རོ་པའི་མདུན་ནས་བླ་མ་དང་ཡི་དམ་གཉིས་ཡི་དམ་བདམས་བཞག་པ་རྒྱུ་མཚན་དེ་ལ་བརྟེན་བྱས་རྟེན་འབྲེལ་ཅུང་ཟད་ཅིག་འཆུག་པའི་ལོ་རྒྱུས་ཡང་ཡོད་པ་རེད། འོ་དོ་བྱས་ཡོང་དུས་གོང་ལ་ད་ནི་ཚང་མས་དགོངས་པ་རྒྱ་ཆེན་པོ་བཞེས་བྱས་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་གསུང་ཡ་དེ་ནི་བཤེས་གཉེན་བསྟེན་ཚུལ་དེ་བསྟན་གྱི་ཡོད་རེད། དེ་འདྲ་བྱེད་དུས་གོང་ལ་ཨ་ནི་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་དེ་འདྲ་ཞིག་རེད། 抖音。